གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ཀྱི་གླེང་མོལ་ཞེས་པའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེས་ན་དེ་རིང་གི་ལེ་ཚན་འདིའི་ནང་དུ་ང་ཚོས་མདོ་སྨད་ཡུལ་གྱི་གཏམ་དཔེ་འགྲན་བསྡུར་སྐབས་དང་པོ་དང་གཉིས་པ་གསུམ་པའི་སྐབས་ཀྱི་དཔྱད་བརྗོད་པ་དང་། དེ་ནས་སྐར་མ་རྒྱག་མཁན་དང་བྱ་དགའ་ཨང་དང་པོ་ཐོབ་མཁན་གྱི་སྐུ་མགྲོན་རྣམ་པ་གསུམ་གདན་འདྲེན་བྱས་ཡོད་འདུག་ག་དང་། ད་མི་རབས་གསུམ་གྱི་གཏམ་བཤད་ཟེར་འདི་མོ་གི་གླེང་མོལ་ཟིག་གི་སྒང་ནས། ཁོང་རྣམ་པ་གསུམ་པོ་གི་རང་རང་གི་ཅིག་གཏམ་དཔེ་གི་འགྲན་བསྡུར་འདི་དང་འབྲེལ་ལས་བསྡད་བཏང་ངས། དེ་གི་ཡིན་གྱི་ན་གཏམ་དཔེ་གི་སྒྱུ་རྩལ་འདི་ཆི་མོ་ཟིག་རེད། ཡང་སོ་སོ་གི་ཉམས་མྱོང་ཆི་མོ་ཟིག་རེད། འདིའི་སྐོར་ནས་ང་ཚོས་གླེང་མོལ་བྱེད། དེ་ཡིན་དང་ན། ད་སྤྱིར་གི་འགྲན་བསྡུར་གི་སྐབས་ཀྱི་གཏམ་བཤད་ལུགས་ར་འཚོ་བ་དངོས་ཀྱི་ཁྲོད་ཀྱི་གཏམ་བཤད་ལུགས། དོན་དག་ཟིག་ག་ཐུག་བཏང་ན་གཏམ་དེ་ཆི་ཡིས་བཤད་དགོས། དེ་གཉིས་ཀ་ད་རྩ་བ་ནས་འདྲ་རྒྱུ་མ་རེད། ལྷག་པར་དུ་ཡིན་གྱི་ན་གནའ་གི་གཏམ་བཤད་ལུགས་ར་ད་བར་གི་བཤད་ལུགས་ཡང་འདྲ་རྒྱུ་མ་རེད། དེ་འདི་ན་ཨ་ཁུ་ཚེ་དཔལ་གི་འདི་ནས་ད་ཁྱེད་གནའ་དེང་གཉིས་ཀ་བསྡུར་རེ་བསྡད་བཏང་། ཁྱེད་རང་ངོས་དང་མ་ཁྱོའི་སྐབས་ཀྱི་ཆི་ཟིག་གོ་མྱོང་། ད་སྔན་ཆད་ཀྱི་རང་གི་གོ་མྱོང་ཐོས་མྱོང་ལྟར་ན་སྔན་ཆད་ཀྱི་གཏམ་བཤད་ལུགས་བཤད་སྟངས་དེ་ཆི་མོ་ཟིག་རེད། དེ་བཟོ་ཅིག་བཤད་ན། ལགས་སོ། ད་དེ་གནའ་གི་གཏམ་ར་ད་གི་གཏམ་ཟིག་བཤད་བཏང་ན་ད་དེ་ཁི་རེ་ཅང་བ་གི་གནའ་གི་གཏམ་ཟེར་ཟིག་ར་ད་གི་གཏམ་ཟིག་ཁི་རེ་ཅང་རིགས་ཟིག་བཀར་གཏོང་བ་ར་ཁི་རེ་མི་ཐུབ་གི་ར། ད་དཔེ་བཞག་ན་ཡིན་ན་ད་འགྲན་བསྡུར་ར་བྱེད་གོ་ནོ་ར་ད་གི་དུ་འཚོ་བ་དངོས་གི་སྟེང་ན་ཡིན་གྱི་ན་ད་དེ་རང་ཅི་ལ་བཤད་ལས་དེ་ལས་གཏམ་བཤད་གོ་ནོ་དེ་གཉིས་ཀ་ཡིན་གྱི་ན་རྩ་བ་ཉིད་ནས་ཡིན་གྱི་ན་ད་མི་གཅིག་གི། ད་དྲང་མོ་ཟེར་ཡོད་གྱི་ན་ད་ང་རང་གི་ལྟ་ཚུལ་རེད་གོ། རེད་རེད། ད་ལྟ་གཉིས་ཀ་མི་གི་འདྲ་འདྲ་ནི་མ་རེད། འགྲན་བསྡུར་གི་ལ་ཀ་དེ་ཡིན་གྱི་ན་བཟི་མ་བཟི་མེད་གི། ད་འུ་དུ་ཡིན་གྱི་ཁིར་གི་གླེང་གཞི་དུ་བཞག་བཏང་ན་ཉག་གཅིག་ག་གླེང་གཞི་དུ་བཞག་བཏང་ན་ཡིན་གྱི་ན་ད་ཁྱོད་འདི་ལ་ཀ་ནི་ནི་བསྟོད་པ་རེད་ན་བསྟོད་པ་ལ་ཁི་ཆི་ཁོ་ལ་ཐོང་ཟིག་བཏང་ན། དེ་འཕྲོ་ནི་མོ་རྒྱུ་ཚིག་ན་མོ་རྒྱུ་ཚིག་གི་ལ་ཁི་ཆི་ཁོ་ལ་ཐོང་ཟིག་བཏང་ན། དེ་འཕྲོ་ནི་ཡིན་གྱི་ན་ད་གཅིག་ག་ནང་མ་འོག་མ་དུ་གསུང་གི་འཇོག་གི་ན་དེ་ལ་ཁི་ཆི་ཁོ་ལ་ཐོང་དུ་ཟིག་བཏང་ན། གཅིག་གི་ཅིག་གཙང་ནུ་དེ་ལ་ཀ་དེ་བཤད་གཏོང་གི་ར། གཅིག་གི་ཅིག་སྟེར་མི་སྟེར་གི་ལ་ཀ་དེ་ནི་བཤད་གཏོང་རྒྱུ། ད་འགྲན་བསྡུར་གི་ལ་ཀ་ནི་དེ་ད་ལི་བཤད་དགོས། ཡ་རེད། འཚོ་བ་དངོས་གི་གནས་ཚུལ་ཟིག་ན་དེའི་ནང་ན་ཡིན་གྱི་ན་ད། ད་དོན་དག་རྣམ་པ་སྣ་ཚོགས་ཡོད་གོ་ནི། དེའི་ནང་ན་ཡིན་གྱི་ན་ད་འུ་ཚོ་ཡིན་གྱི་ན་ཆེ་ས་ནས་བཤད་ཡིན་གྱི་ན་མི་ཤ་ད་རྒྱུ་འདྲ་འདྲ། ད་ཡིན་གྱི་ན་ད་དེ་ངས་ཡིན་ན། མྱི་ས་ལུས་རྟ་དེ་ལས། དེ་མོ་ཡི་སྟེང་ནས་ཡིན་གྱི་ན་འདིར་སྡེ་བ་གཉིས་ཀྱི་བར་གྱི་གྱོད་དོན་ཡིན་ཁ་ན་འདྲ། ཚོ་བ་གཉིས་ཀྱི་བར་གྱི་གྱོད་དོན་ཡིན་ཁ་ན་འདྲ། ས་ཕྱོགས་གཉིས་ཀྱི་བར་གྱི་གྱོད་དོན་ཡིན་ཁ་ན་འདྲ། དེ་མོ་ཡིན་ན་དེ་ར་འགྲན་བསྡུར་ཟིག་གི་བྱ་ཕྱོགས་རྩ་བ་ཉིད་ནས་རག་ཅིག་ནི་མ་རེད། རེད། དེའི་སྟེང་ན་འདི་འཚོ་བ་དངོས་ཟིག་ར་འགྲན་བསྡུར་གཉིས་ཀྱི་གཏམ་གྱི་བྱ་ཕྱོགས་འདི་རྩ་བ་ཉིད་ནས་མི་གཅིག་གི། དེ་འཕྲོ་ནས་འཚོ་བ་དངོས་ཀྱི་འདྲ་གཏམ་བཤད་ཟིག་གི་ནང་ན་རིགས་རྣམ་པ་སྣ་ཚོགས་ཡོང་ནི་ད། རྐུས་ཁྱེར་མོ་རྒྱུད་ད་དེ་འཕྲོ་ནས་ཡིན་ན་མྱི་གསོད་ཀྱི་དོན་རྐྱེན་ཐ་ན་ཡིན་ན་ད་རང་གི་རང་གི་ཡིན་ན་ད་བཟའ་ཚང་གི་བར་ནས་ཡིན་ན་ད་ཁ་སྡུག་སྣ་སྡུག་མ་ཆགས་ཡིན་ན་ཤི་ལྕིབ་ལག་གཉིས་བཏང་ཁ་ན་འདྲ། འགྲིམ་འགྲུལ་གྱི་དོན་རྐྱེན་ན་འདྲ། དེ་ཡིན་ན་ད་ངོ་མ་བཤད་ནས་ཡིན་ན་རིགས་མི་གཅིག་ནས་ཡིན་ན་ད་འགལ་བ་སྣ་ཚོགས་བཟོ་ན། དེ་དང་ན་ད་རེ་རེ་གི་ལ་ཁ་བཤད་སོང་ན་ད་དེ་ཤོར་མཁན་ཡིན་ན་ད་མྱི་རེ་རེ་གི་དེ་ལ་ཁ་དེ་གྲ་སྒྲིག་རེ་ཡོང་ན་དེ་ཉིད་རྩ་བ་ཉིད་ཞིབ་ས་མི་འཇོག་གི་ཟེར་རྒྱུ་ད་དོག་དེ་རེད། དེ་མིན་ད་གནའ་དེང་ར་ད་དེང་གི་གཏམ་གི་ལ་ཁའི་བཏང་ན་གནའ་དེང་ར་ད་དེང་གི་གཏམ་གི་ལ་ཁ་ནི་ང་རང་རང་གི་བསྟན་འཇོག་རྒྱུ་ན། སྔན་ཆད་ངུ་ཟུ་ར་གང་དེ་ད་ལོ་ལོན་རིགས་ཀྱི་ངུ་ཟུ་ར་བ་གི་ཡན་གི་ལོ་ལོན་རིགས་ཀྱི་བཤད་ཆུ་ལ་ཁ་ནི། ད་འུ་ཟུ་སྐད་ཆ་རྡོག་པོ་བཤད་གི་ཡ་ཟེར་ནི་ད། ཚིག་རེ་ར་གཏམ་རེ་གི་གཏམ་རེ་ར་དཔེ་རེ་འཇོག་གོ་དུས་དེ་རྡོག་པོ་ད་སྐད་ཆ་རྩ་བའི་ནང་འཇོག་གོ། ད་བཤད་མཁན་རྩ་བའི་ནང་ད་ད་མྱི་དེ་ཟུ་ད་སྐད་ཆ་བཤད་གི་ཟེར་ནི་ད་འུ་ཟུ་འབར་མི་ས་ག་ན་ད་དེ་མོ་ཆ་རེ་ཡོད། རེད་རེད། ཤ་བྲང་གི་ནང་ག་ན་ད་ངོ་མ་ཅན་གི་ད་མྱི་མྱིང་ཅན་དེ་མོ་ཟིག་གི་ད་དེ་ད་ཚིག་རེ་ར་གཏམ་རེ་ནི་གཏམ་རེ་ར་དཔེ་རེ་འཇོག་ནི་རེད་ཟེར་ནི། དེ་མོ་ཡོད་གི། ད་དེ་རིགས་ས་སོ་སོ་རང་གི་ལོ་ཆུང་ནས་མགོ་ལོག་ས་ར་ག་ན་འགྲིམ་འགྲིམ་མ་མྱོང་། དེ་དང་ན་ཅང་མགོ་ལོག་གི་ནི་སེམས་ཤིག་དེ་མིན་མགོ་ལོག་ན་ཡོད་ཕྱིར་འདུག་དེ་དང་ན། འདི་ར་དེ་རིང་ཀ་གི་གཏམ་བཤད་ལུགས་ཡང་མི་གཅིག་དེ་རིང་ནི་ཀ་གཏམ་བཤད་རེད་ཟེར་ན་ད་གཏམ་ནག་ཆུ་ནག་བཞིར་བཞིར་རེ་དགོས་ནོ་ནི་རིགས་ཐད་ཀའི་སོག་སོག་རེ་དགོས་ཟེར་ནོ། ད་ཆུ་བཞིར་བཞིར་རེ་གཏོང་རྒྱུ་དེ་རེ་མགོ་ནས་སྔ་མ། ད་བསང་སྟེར་སྟེར་ར་ཆུ་བཞིར་བཞིར་བཤད་པ་བཤད་བཤད། དེ་དང་ན་དེ་ཡང་ད་བཤད་ཀི་ཡ་གཏམ་ནག་ཆུ་ནག་བཞིར་བཞིར་ར་ད་ནི་ལུགས་ཐད་ཀའི་སོག་སོག་རེ་གི་ད་དེ་བཤད་ནི་ཟིག་རེད། དེ་དང་ན་དེ་གཉིས་ཀྱི་བར་ན་ད་རྒྱུག་ཐང་དུ་ཨ་ཙ་ཟིག་ཡ་རེད་རེད། ཨ་ཀོ་གི་དེ་དང་ན་ད་དེ་གཉིས་ཀྱི་དབྱེ་བ་དེ་དེ་རེད། གཏམ་འཁོན་གྲོགས་པོ་མང་ང་ཟིག་གི་ར་ཡ། དེ་རིང་འདི་ན་ཆི་ཟིག་གོ་ན་རྒན་གཞོན་བར་མ་གསུམ་བུད་ཡོད་གི་ར། ད་ཁི་ཆོ་བཤད་ལུགས་ཅིག་འདྲ་རྒྱུ་མ་རེད་བསམ་མེད་རེ་བ་ར་བྱ་གོ་ཡོད་ཁྱེར། དེ་ཡིན་འདི་ན་ཅོ་རི་ལྟ་བུ་ཟིག་ཡིན་ད་ཁྱི་ཆོའི་ནང་གི་ཆུང་ངུ་རེད། དེ་གི་ཡིན་གྱི་ན་ད་ཨ་ཁུ་ཚེ་དཔལ་གི་གོང་ནས་ད་སྔན་ཆད་ཁི་གི་ཅིག་ཡར་སྔོན་གི་རྒད་པོ་དེ་ཟིག་འཇིག་རྟེན་གི་གཏམ་འདི་ཆི་ཡིས་བཤད་གི་གོང་ནས་རགས་རིམ་ཟིག་བཤད་ཐལ། དེ་ཡིན་འདི་ན་ད་ཨ་ཆོ་གི་ན་ཚོད་འདི་གི་ད་བར་བཤད་ལུགས་གོང་གི་འདི་ཅང་ཆ་འདྲ་ག་མི་འདྲ་གི་ཡང་ན་དེ་དང་མི་འདྲ་ས་ཡོད་གི་ཁྱེད་དེའི་སྐོར་གི་རང་གི་དྲན་ཚུལ་བཤད་ན། ལགས་སོ་ལགས་སོ། ད་ད་གི་དེ་རིང་ཁ་རྩང་གི་ཁྱོད་གི་ད་གི་གནའ་བོའི་ད་ནི་ད་བོའི་མྱི་གི་ད་གི་སྲོལ་རྒྱུན་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ལུགས་དང་བཤད་སྟངས། དེ་ད་གི་འདང་བརྒྱབ་སོང་ན་ཆི་མོ་ཟེར་གྱི་དེ་གི་ནི་དེ་རིང་ཁ་རྩང་ད་གི་ད་ཁྱོད་གི་ཅིག་ག་ཟིག་ད་ཨ་ཁུས་གསུངས་པ་ནང་བཞིན་གི་ གཏམ་ནག་ཆུ་ནག་བཞུར་བཞུར་ཟེར་ཤོད་ཀྱི་འདི་གི་གཏམ་ཏག་ཏག་ཏུ་ནང་འཇོག་གི་བྱ་གི་བསྡད་ནས་ཡོད་ནི་རེད། དེ་རང་བཞིན་གི་དེ་གི་ད་དྲ་མཚམས་ཚོགས་པ་སུའི་འགྲན་བསྡུར་ད་ནི་རང་རང་གི་ཅང་བྱེད་ལྟ་བུ་ཟིག་མི་གཏོགས་སྐྱེར་བ་བརྒྱ་གི་དེའི་ཤུགས་འཇམ་ཟུར་གསུམ་གི་ནུས་པ་ཐོན་ཆོག་གི་སྔ་འགྱུར་རང་བཞིན་གི་དེ་གི་གཏམ་དཔེ་དེའི་ཆ་ཤས་འདྲ་ཟིག་དེ་རིང་ཁ་སང་གི་དུས་སྐབས་དེ་མེད་གི་བསམ་གྱི་དེ་གི་རང་རང་གི་ད་ལྟ་ཚུར་དོགས་སྣང་སོ་དུ་མི་ཤར་གི་དེ་གི་ཁྱོད་གི་བཤད་ན་ངར་ཆི་གི་དེ་རིང་ཁ་མཆུ་ཆུང་ཆུང་ཟིག་ཐུག་འཇོག་ན་དེ་སྔ་ཆོག་གི་གཟུ་བ་རྒན་པོ་ཟིག་དང་ནི་གཟུ་མྱི་ཧྲང་གསུམ་ཟིག་གི་མ་ར་ཆི་ཟིག་བཀོད་པ་བཞག་འདྲེ་བརྗེ་དུས། གདན་ཁྲ་བོའི་སྟེང་གི་དེ་གི་གདོང་རིས་རིས་སྟེང་གི་རྩྭ་རྒྱུའི་ས་དེ་བརྒལ་སོང་བའི་གདན་གྲུ་བཞིའི་སྟེང་གི་བྱ་རྒྱུའི་ས་དེ་ཐོན་དུས། གྱོད་ཁྲིམས་མགོ་ཐོན་དུས་འགྲིག་འདྲེ་ཟེར་འདྲེ། ཤ་ཐལ་བ་འཕངས་དུས་ཚུགས་འདྲེ་ཟེར་འདྲེ། དེ་ཁྱོད་ཀྱི་གཟུགས་མགུར་དེ་གི་དར་གསུམ་ཟིག་ད་ནི་ཁྱོད་ཀྱི་གཡོན་དུ་སྐོར་གསུམ་ཟིག་ད་ནི་མུར་སྐོར་བསོད་ནམས་ཀྱི་སྐད་ཆ་དུ་མི་ཟིག་བཤད་མི་ཉན་གི་ཟེར་ཡི། སྣ་ཁ་གསུམ་གི་གོ་བརྡ་སྤྲད་འདྲེ། གཟུགས་མགུར་གདོང་གསུམ་ཟེར་ཤོད་རྒྱུ་དེ་ཆི་ཟིག་རེད་ཟེར་དུས། སྔ་ཆོག་གི་གཏམ་ཟིག་མིན་ནི། དེའི་ནང་ན་རང་གི་བཟོ་བཅོས་རིང་ལུགས་ཀྱི་སྐད་ཆ་བཤད་ན་དེ་ཁྱོད་ཀྱི་གཟུགས་མགུར་གདོང་གསུམ་རེད་དེ་གི། རེད་རེད། ཁྱོད་ཀྱི་གཡོན་དུ་སྐོར་གསུམ་ཟིག་མ་བཤད་ད་ཟེར་དུས། གཡོ་སྒྱུ་ཁྲེལ་གསུམ་གི་སྐད་ཆ་བཤད་ཁྱེར་འོང་ན། དེ་དེ་གི་ཆི་ཟིག་རེད་ཟེར་དུས་མི་འགྲིག་ནི་སྐད་ཆ་ཟེར་དེ་གི། འོ་ཡ། དེ་གི་ཆི་ཟིག་རེད་ཟེར་དུས་མུར་སྐོར་བསོད་ནམས་ཟེར་དུས། ད་མོའི་མི་དགོས་ས་ཟིག་ག་སྐུ་ད་མོ་ད་ཁྱེར་འོང་ཅིག་འུ་ཅིག་དཔེར་གི་ས་ཞིང་ཟིག་མོ་ན་འདི་ན་ཅིག་ས་ཞིང་མི་སྐྱེ་ས་ཟིག་བསམ་སྐྱེ་ཟིག་ཐུ་ར་མོ་གི་བསྡད་ན་དོན་དག་མེད་གི། དུ་མོ་ཟིག་གི་གོ་བརྡ་སྤྲད་ཀྱི་ཟིག་རེད། དེ་སྔ་ཆོད་དགའ་གི་སུ་དེ་རིང་ཁ་སང་གི་དུས་སྐབས་བ་དེ་གི་ད་སྐྱོན་དེ་གཟི་འདི་གཟི་མེད་ནི། སྐད་ཆ་དེ་གི་ཆི་ཟིག་ཟེར་དུས་གནད་ད་དེ་ཧོག་འདི་ཧོག་ག་མེད་ནི། རང་ང་ཅིག་དྲན་དྲན་གང་བོ་དེ་དེ་གི་མ་ར་ཆི་ཟིག་རེད། བུམ་པ་བྱུག་ལུགས་སྔོན་ནས་སྡེར་ཐོག་གི་བཤད། ཁོ་ནི་དུས་སྐབས་དུམ་ཟིག་རེད་དེ་གི། ངོ་མའི་ཁྱོད་བཤད་ན་དུམ་ཟིག་རེད་དེ་གི། རེད། གོང་ནས་ཁྱེད་ཆོའི་ནང་གི་ད་ཅིག་རྒན་གཞོན་གཉིས་ཀྱིས་ད་རང་རང་གི་དྲན་ཚད་ལྟར་ཅིག་བཤད་ནི་རེད། དེ་ན་ཡང་ཨ་ཁུ་ཏོ་ཏོ་ལྟ་བུ་ཟིག་ཡིན་གྱི་ན་ད་ཁྱོད་མྱི་རབས་བར་མ་ཟིག་ན་ཁྱོད་བར་ཤེད་པ་ཟིག་རེད། དེའི་སྟབས་ཀྱིས་ལྷག་པར་དུ་གོང་ན་བཤད་གོ་ནོ་ད་སྔན་ཆད་སྔན་ཆད་ལ་བཤད་ལུགས་ཟིག་ཡོད་གི། ད་སྐབས་ཡིན་གྱི་ན་ལྷག་པར་དུ་དྲ་རྒྱ་གི་རིག་གནས་འདི་ལྟར་རེད། དེ་མོ་ཡིན་ན་ད་ཡང་ཁི་གི་གཏམ་གི་བཤད་ལུགས་དེ་ཅིག་འགྱུར་དགོས་ནས་མཉམ་འཇོག་དགོས་ས་གོང་ན་མང་བོ་བཤད་གི་ཡོད་གི། དེ་ཡིན་ན་ཁྱོད་ཡིན་གྱི་ན་ད་གོང་འོག་གཉིས་ཀྱི་བར་ན་བ་ནི་ཟིག་ཡིན་པའི་ངོས་ནས། ཁྱོད་རང་གི་དྲན་ཚོད་ལ་ཡང་དེང་སང་གི་གཏམ་བཤད་ལུགས་འདི་ཆི་མོ་ཟིག་རེད། སྔན་ཆད་གི་ད་བཤད་ལུགས་ཆི་མོ་ཟིག་རེད། ཁྱོད་རང་གི་དྲན་ཚོད་ཆི་མོ་ཟིག་རེད། དེའི་སྐོར་ནས་ཡང་ཅིག་བཤད་ན། འོ་ལགས་སོ། ད་ལྟ་ཡིན་ན། ད་ང་རང་གིས་མཚོན་ནས་བརྗོད་རྒྱུ་ན། ད་ཅང་ཁ་ན་འཁྱོར་དགོས་མེད་ལ་སྨན་འབུལ་ལུགས་ནི་འདྲ། ཁོག་ན་འཆར་དགོས་མེད་ལ་རྒྱལ་དགོས་ས་ནི་འདྲ། ཉག་གསུམ་དགོས་ནས་བཙོག་མ་མྱོང་། ཚིག་གསུམ་སྒྲིག་གི་བཤད་མ་མྱོང་ནི་མྱི་བུ། མྱང་ངའི་ཉག་ཕྲ་རིག་ནི་ཡོན་ཏན་མེད་ནི་འདི་མོ་ཟིག་རེད་དྲ་ར། ཡང་ལོ་ཚོད་ཀྱི་དེ་ལས་བརྗོད་རྒྱུ་ན། ད་རྒྱ་ཆེའི་ལོ་ལས་མགོ་གར་ལོ་གཅིག་བྱས་པ་སོགས་གར་ཟིན་ནོ། འདི་མོ་གི་དཔེ་འཇོག་རྒྱུ་ན་ཆེ་ཆུང་གཉིས་ཡོད་གི། དེ་འཕྲོ་གི་བཟོ་ཚིག་བ་ཤེས་པ་ཟིག། ད་འདི་མོ་གི་ལོ་ཚོད། ད་ཁྱོད་གི་མཚོ་སྔོན་བརྙན་འཕྲིན་ཁང་ཁྱོད་མདོ་འཛིན་པ་ཁྱེད་གི་ཡང་བསམ་ཚུལ་ཡིན་ན་ར། ད་མྱི་རབས་གསུམ་ཡོད་ད་ལི་ནི། གོང་ཞུས་གཉིས་ཀ་གཅིག་བཤད་གི་གཅིག་དང་བར་ནི་ཁྱི་ཆ་ཟིག་འདོད་སྐད་དུ་ཟིག་བཏང་ན། ད་འགྲན་བསྡུར་གི་སྐབས་བཤད་གོ་ནོ་གི་གཏམ་དཔེ་འདི། དམིགས་ཡུལ་གཅིག་མ་གཏོགས་ཡོད་ནི་མ་རེད། ད་ག་ནས་རྒྱུན་ལེན་དགོས་ནི་སྐབས་ད་ཅི་འགོ་ན་བཤད་གོ་ནོ་དེ་རེད། ད་གཏམ་གི་ཁ་ཕྱོགས་ནོར་མི་ནོར། ཁྱོད་བརྗོད་བྱ་གནད་ལ་འཁེལ་མ་འཁེལ། རེད་རེད། འདིའི་ལ་ཁ་འདི་ན་ད་ཁིར་གི་རྒྱུན་དུ་ལངས་ཡོང་རེད། ཁྱོད་རྒྱན་ཤོག་དེ་ད་དང་བོ་ར་ལྔ་བ་གཉིས་ཀ་ཁི་ད་ཁི་ན་ཁྱོད་ལྔ་བ་རེད། ང་དང་བོ་རེད། ཨ་གཉིས་ཀི་རྒྱན་ཤོག་བརྗོད་གཞི་ཆི་ཟིག་རེད། གླེང་གཞི་ཆི་ཟིག་རེད། ད་དེ་ལྟ་རྒྱུ་ཟིག་ན་ལྟ་རྒྱུ་ལ་འགྱོ་སུ་ཟིག་གི། ད་དཔེ་འཇོག་རྒྱུ་ན་ཁོར་ཡུག་འབག་བཙོག་ཟིག་བཏང་ནི་ཟིག་ཡིན་ན། འཐུང་ཆུ་རྙོག་བཏང་ནི་ཟིག་ཡིན་ན། ལྕགས་ར་བཅད་བཏང་ནི་ཟིག་ཡིན་ན། ད་འདི་མོ་གི་གླེང་གཞི་ཟིག་བཞག་གོ་ན་ད་རྒྱུག་ཚིག་ཟིག་རེད། རྒྱུག་ཚིག་དེ་ད་ངས་ར་དེ་དམིགས་ཡུལ་དུ་བཟུང་ད་ལས་ནི་ང་དེ་སྐྱོ་པ་ཡིན་ན་སྐྱོ་པ་རེད། སྐྱོ་ཡ་ཡིན་ན་སྐྱོ་ཡ་རེད། དེ་བཏང་ད་ན་ད་གཉིས་མགོ་ནག་བཤད་དེ་ཉན་འདྲེ་ཤུར་ཀྱང་ས་རེ་གི་དེ། ད་དེའི་བར་དུ་ནི་བརྗོད་བྱ་གནད་ལ་འཁེལ་མི་འཁེལ། སྨྲ་བརྗོད་དག་མི་དག། ཁྱོད་གོན་རྒྱུ་ཡག་མི་ཡག། ད་དེ་མོ་གི་དོན་ཚན་ཆ་རེ་དམིགས་ཡུལ་ནི་འདི་གི་སྐར་རྒྱག་པ་རེ་གི་ཡ་ལྟ་ན་དེའི་ད་འོག་གི་རེད། རེད་རེད། དེ་ཡི་སྟེང་ན་ད་དུས་ཉི་མ་དེ་དུ་བཤད་ལི་ད་ལི་ནི་འུ་ཅོ་ཅོ་མི་འདི་ཀླད་པ་ཡར་མར་འགུལ་རྒྱུ་ནི་མ་རེད། ད་འཚོ་བ་དངོས་གི་ནང་ནས་བཤད་གོ་ནོ་འདི་དེ་རིང་ཁྱོད་གི་གཅིག་གི་གཅིག་གི་དགོས་ཡི། ད་འོ་ད་ལྟ་རྒྱུ་དུ་བཤད་གོ་གི་བདེན་གི། ཁྱེད་ཀྱི་ཉིན་སྐྱེལ་ཉིན་གི་བཟུང་ས། ནུབ་སྐྱེལ་ལོག་གི་བཟུང་ས། ཁྱོད་ལིང་ཡི་བསྡད་ན་ལོག་སྐྱོ་ནི། ཉ་ཡི་བསྡད་ན་ཁ་སྐྱོ་ནི་ཟིག། ཁྱེད་ཆུ་མ་ཅིག་ཅིག་སང་གི་སྟབས་གི་བཀི་ཐང་ཟིག་ཨ་རོ། རེད། དུ་ཟིག་ར། ད་མིན་ཟིག་བཤད་སྲོལ་ར་ཡོད་རྒྱུ་རེད་དྲ་ར། ཡིན་ན་ར་དུ་སྔན་ཆད་བའི་རང་ཧི་རང་གི་བྱིས་པ་ཡོད། བའི་རང་གི་སྡུག་བཞག་ཡོད། ངི་ཀ་ཉི་གི་བར་ན་ཐོག་དུས་གཏོང་བོ་ནི་བ་ལི་ནི་སྐྱོ་ནག་ལྟ་རིག་གི་མི་སྲིད་རྒྱུ་ཟིག། ང་ལག་མ་ཆག་གོ་མ། དཀོན་མཆོག་གི་ནང་ང་ཧར་གིན་ལུ་ལོ་ནི་ད་ནི་ཀ། ཉེ་ཁ་ཉོམ་ཉོམ་ཉག་ལྟར་གི་ཡོད་ནི་ཀ། འདི་ཡི་ཅིག་ད་ལི་ནི་ཉེ་ཁ་ཉོ་རང་དང་མགོ་རང་སྟག་ཁང་ད་ལི་མགོ་ཕ་ཀ་ཏོ་ཐང་ས་ཡོད། དེ་ཡི་དང་ན་དེ་རང་ན་ཀ་ཡིན་གྱི་ན་ ཁོ་ར་གི་མྱི་ཟིག་རེད། གཟུགས་ཆེན་སྐེ་ན་སྐྱེ་རྒྱུ་མེད་ན་གཟུགས་མེད་ཐལ་ལ་འདའ་རྒྱུ་རེད། ངས་དེ་སྙིང་ནས་རྩ་ནས་ཟིག་བཤད་ལས་སོང་ན་དེ་ཚོ་བ་ངེད་གི་ད་ཆི་གི་རྒྱུག་ར་གཉིས་ཀ་ཐུག་མི་ཐུབ་གི་རེད། རེད་རེད། དེའི་ནང་ནས་ཡང་ཕྱོགས་གཞན་པ་ཟིག་གི་ཆ་རྐྱེན་གི་བུད་བཏང་ནི་རེད་མོ། འདི་མོ་ལྟ་བུ་ཡོད་གི། ན་དེ་རང་ནང་གི་བཤད་ལུགས་སྐྱེས་མ་ཟིག་སློབ་གསོ་གཏོང་དགོས་རྒྱུ་ན། ད་སྔན་ཆད་ལས་ན་ཙི་གི་ཟིག་ཆེད་དུ་ཁེ་རེད། ད་ལྷ་ཁང་གསེར་ཁང་ཁེ་རེད། རེད་རེད། དེ་ཡི་བཤད་ན་ད་སྐྱག་ཤི་གི་ལྟ་བུ་སློབ་གསོ་ཟིག་སློབ་གསོ་གི་ནང་གི་སློབ་གསོ་ཅུང་ཛ་དྲག་ཟིག་རེད་རེད། ཡ་དེ་རང་ནང་ཀ་ཡིན་གྱི་ན་དོ་ཆོས་སྒོ་ཟིག་སོང་ད་ལས་བྱེད་མི་དགོས་གི། ངོ་མ་བཤད་ན་གུང་ཁྲན་ཏང་གི་སྲིད་ཇུས་འོག་གི་རྒྱལ་ཁབ་གི་ཁྲིམས་འོག་གི་སྟོད་གི་དུག་སྡོང་སྟ་རེ་གིས་གཅོད་ནོ། སྨད་གི་གནམ་ལྕགས་ལྕགས་ཀྱིས་བསྐོར་རེ་ནོ། སྟག་ཐམས་ཅད་མཆོ་ལོ་གི་བཏང་ནོ། འབྲོང་ཐམས་ཅད་ར་ལོ་གི་བཏང་ནོ། ཁིར་གི་སྐྱ་ཆེན་སྐྱ་མེད་རྫི་ཆེན་རྫི་མེད་གི་བཏང་ནོ། གུང་ཁྲན་ཏང་གི་སྲིད་ཇུས་འོག་གི་མོ། རེད་རེད། འདི་གཏུག་དགོས་ན་ད་ཁྱི་དེའི་སྐབས་མ་ཧྲིན་ན་ད་སྨེ་བོའི་བཙོག་པ་ཡིན་ཟིག་ད་ལས་བཤད་ན་དེ་ཉ་བཤད་ལུགས་ཟེར་ཅིག་དུ་མོ་ཟིག་ཁྱད་པར་ཡོད་གི་འདི་སྐྱིད་ཟིག་རེད་གོ་ལགས། ཡ་ར་སྤྱིར་གི་གཏམ་དཔེ་གི་འགྲན་བསྡུར་བྱེད་གོ་ནི་སྐབས་གི་གཏམ་དཔེ་བཤད་སྟངས་ར་འཚོ་བ་དངོས་གི་ཁྲོད་གི་གཏམ་དཔེ་བཤད་སྟངས་ཉ་སྤྱིར་ན་མི་འདྲ་གི་ཟེར་གོ་ག་ལྷག་པར་དུ་ཁྱེད་རྣམ་པ་ཚོ་ནས་ཡོང་ན་ད་ང་ཚོ་འཚོ་བའི་ཁྲོད་གི་ད་ཅིག་སྐྱིད་གི་ད་ཟིག་ཡིན་ན་སྡུག་གི་དྲིས་ཟིག་ཡིན་ན་གང་གི་སྐབས་སུ་ཡིན་ན་ར་ཅིག་དོན་དག་མང་ང་བཤད་མྱོང་ནས་དེ་མོ་རེད་དྲ་ར་ཡང་རང་རང་གི་བྱེད་ཐབས་དེ་ཅིག་འདྲ་རྒྱུ་མ་རེད། ད་དཔེར་ན་དེ་རིང་ཅིག་ཆི་ཟེར་གོ་ན་ཞི་དྲག་གཉིས་འཛོམས་གི་སྒོ་ནས་བཤད་དགོས་ག་ཡང་ན་ཞི་བ་ཡིན་ནས་བཤད་དགོས་ག་ད་དེ་ཚོ་གི་ཐབས་ཤེས་འདྲ་རྒྱུ་མ་རེད། དེ་ཡིན་ན་རང་རང་གི་སྟབས་ཞན་པའི་སྒང་ང་དེ་ཐབས་ཤེས་ན་འགྲོ་ཆི་མོ་ཟིག་སྤྱད་ནས་དེ་ཅིག་སོ་སོ་གི་ཡང་ཅིག་རང་རང་གི་མྱོང་བ་བཞིན་དུ་ཅིག་བཤད་ན། ལགས་སོ། ད་ང་གི་ལེ་ཚན་སྔོན་མོའི་ནང་ར་ཡོང་ད་ལེན་གྱི་ན་ཡང་མགོ་ཕྱག་ལབ་དུ་རེ་བཤད་ནི་རེད། མགོ་ཕྱག་ལབ་དུ་རེ་བཤད་ན་དྲང་མོ་བཤད་ལེ་ཡོད་ཀྱི་ན་ཕྱིར་ར་འཁོར་རི་ད་ལེ་རང་གི་ཕྱིར་ནང་དུ་བརྒྱབ་ན། ད་འུ་ཚོ་གཅིག་བ་གི་དེ་འཇིག་རྟེན་གཏམ་ན་ཁ་དཔེ་ཡིན་ན་ཆོག་གི། ད་ཡིན་གྱི་ན་འཇིག་རྟེན་ན་གསལ་བོ་ཡིན་བཞག་ནོ། ད་ཡོན་ཏན་མེད་པའི་ཁ་ཉིན་ནི་ས་ཡི་བུ་ག་དང་དང་མཚུངས་ཡིན་ན་དེ་མོ་ཟིག་ཡོད་ལ། དེ་མོ། ཨོ་ལེ་དེ་མོ་ཟིག་ད་ཨ་ནི་མ་ན་ད་ས་ཡི་བུ་ག་དག་དང་མཚུངས་ཡིན་ནོ། ད་ཡོན་ཏན་མེད་པའི་ཁ་ཉིན་ཟེར་གོ་ནོ་ད་ས་གི་དང་གི་ས་ཐོག་གི་ཁོང་བ་འདྲ་འདུག་ད་ངོ་མ་བཤད་ཡོད་ཀྱི་ན་རང་གི་བཤད་ནོ་རང་གི་ཡིད་ཆ་ཆུང་དེ་མོ་རེད། ད་སང་འདི་ཅིག་ཤོག་ར་དེ་ཟིག་བཏང་ན། ཡང་ཤ་ཐོ་ཁ་ཟི་སྟག་ཀ་ཧང་ངི་ཡ་ཅི་ཡོང་ད་ལི་ཡང་འདི་དག་པོ་ཅིག་གླང་མོ་ཚིག་གི་གོ་ན་དེ་ལ་ཁ་དེ་ཡོད་ཅོ་བོ་ལུང་ནི་རྒྱུ་མཚན་ལ་མོ་རེད། དེ་དང་ན་ད་འདི་ནི་གང་རེད་ཟེར་གྱི་ན་ད་ཅིག་ངས་ཉན་རྒྱུ་བོ་ནི་ངས་ལྟ་རྒྱུ་བོ་ནི་ཤ་ཅི་ཉེ་གི་དང་ཤ་ཅི་ཆེ་པོ་རུ་ཉེ་ཅོ་མི་ཉེ་གི་ར་མི་ཉེ་ནི་ས་མི་ར་གང་ཟེར་གྱི་ན་ད་བི་གི་མགྲོན་པོ་རེད་ཉ་གི་ཆང་གི་འདི་བཤད་དགོས་དང་། དེ་དང་ན་འདི་ལ་ཁ་འདི་ནི་དེ་རེད། ད་ངོ་མ་བཤད་ལེ་འཇོག་གྱི་ན་འདི་དོན་དག་ཟིག་བཤད་གོ་ནི་ན། དེ་དོན་དག་འདི་ལ་ཁ་འདི་ནི་ར་དེ་རེད། ད་འདི་དོན་དག་བཤད་ནི་ཟིག་ཡིན་ན། མྱི་རེ་རེ་ཡིན་གྱི་ན་འདི་དྲན་ཚུལ་གཅིག་ནི་མ་རེད། ད་དེ་འདུག་གཟུ་བ་ཟིག་ཡིན་ན་ར་གཟུ་བ་ཟེར་གོ་འདི་སྤྱི་ནས་བཤད་ན་ཁུར་གི་གཟུ་མོ་ཟིག་ཡིན་དགོས་དང་ནི་ད། ཡ་རེད། ཨོ་ལེ་དེ་དག་དེ་ཡིན་གྱི་ན་གཟུ་མོ་ཟིག་ཟིག་དང་ན་དེ་གཟུ་དེ་དཔེ་བཞག་ན་ཡིན་ན་ད་དྲང་མོ་ཡིན་ད་ལས་ཐག་གི་བཅད་ལས་རྒྱུ་འབྲས་བ་ཟིག་ལས་རྒྱུ་འབྲས་བརྩི་ནི་ཁ་གྲངས་ཅིག་ཡེ་ནི་གཟུ་བ་ཟིག་ན་དེ་མོ་ཟིག་ནི། དེའི་ནང་གི་བྱེད་ཐབས་ཀྱི་ལ་ཁ་ནས་དེ་རྣམ་པ་སྣ་ཚོགས་ཟིག་ཡོད་ཀྱི་ངར་ལྟ་ཅི་ན། དེ་གར་ཁི་ཡིན་གྱི་ན་ཁ་ཡག་ག་བྱེད་མགོ་འོག་ག་བསྡུས། ད་རྐྱེན་འཇམ་པོ་གི་བདག་གི་ད་ལི་ཧར་སེར་གཉིས་ཀྱི་སྤྱོད་པ་དེ་ཨེ་ཐུབ་ཁུ་དེ་དེ་ནོ་ཅི་རེད། ཁར་ཁིར་གི་ར་རྣོན་པོ་གི་གདོང་གི་ད་ལི་བཙན་པོ་ན་འདྲ་ཡི་ཟེར་གྱི་རེད། ད་དཔེ་བཞག་ན་ཡིན་ན་དེ་རང་ནང་གང་ཡིན་ན་ད་སྔན་ཆད་གཟུ་བ་ཟིག་ཡིན་ན་ཡིན་གྱི་ན་ད་བླ་མ་དཔོན་པོ་ཟིག་གི་ཧན་ནི་ཟིག་ཡིན་ན། དེར་སྡེ་བ་ཚོ་བ་ཟིག་གི་བཙན་ཟིག་ཡིན་ན། གཅིག་གི་སེང་གེ་ཡ་ཐུལ་མགོ་བཀོད་ནས་གསེར་གི་མཆིལ་མ་ཁ་རག་ཡིན། ང་འདི་བ་སང་གི་ཡིན་གྱི་ན་ད་གསུང་བདུད་རྩི་འདྲ་འདུག་ཡིན་གྱི་ན་ད་ཡིད་ལ་བཟུང་ད་ལི་ཡོང་ནི་མི་འདྲ་མིན་ཡོང་ན་ཡོང་ནི་ཡིན་འདྲ་མིན་ནི་ང་ཅང་ཁུར་ཡིན་ངི་སེ་རི་ཁུར་ཡོང་ནི་མིན་ང་རྗེ་ཡི་ག་རི་ཡོང་ནི་མིན་ཟི་ད་ལི་ཙག་གཏམ་འདྲ་འདྲ་ཡི་ད་ལི་བཤད་ནི་དེ་མོ་ར་ཡོང་ནི། དེ་རང་ནི་གང་ཡིན་ན་ཁྲིམས་འཛིན་ཅི་ར་འདི་མོ་གི་འདུམ་འགྲིག་པ་ཡིན་ན། ཡང་གང་རེད་ན་ལས་ཁུངས་དུ་ཤེས་རིག་ད་ལི་ཙག་གཏམ་འདྲ་འདྲ་ཡི་ཀུན་དེ་མོ་ར་ཡོང་ནི། ད་མཐར་གཏུགས་བྱས་ན་དེ་གཟུ་བ་རེད་ན་ར་གཟུ་བ་དེ་བྱེད་ཐག་ཆོད་ནི་མ་རེད། དེ་དང་ན་འདི་རང་རང་ལུགས་ཡིན་ན་ད་གཟུ་འདི་བཤད་སྟངས་གི་ལ་ཁ་ནས་ཡིན་ན་ད་གང་ཡིན་དུ་ཟིན་ན་ད་ཐིག་མཚོན་བརྗོད་ཀྱི་ན་ད་ཕ་ཡིན་ནང་སོང་ཡིན་ར་ད་གང་རེད་ཟེར་གྱི་ན་ལོ་5་དུ་མོ་ཙམ་གྱི་ལག་རོགས་པ་ན་འགྲོ་ཡི། ཡིན་ར་དུ་ཟིན་ན་ཡིན་གྱི་ན་ད་ཅང་ཁི་རེ་རང་འུ་དུ་གྲངས་ཀ་ལོངས་སྤྱོད་ཚིག་མ་ནི་དུ་ཟིན་ན་དབང་ཆ་དུ་ཡོད་གི་མི་ཧན་ཐོག་གི་འདོར་གྱི་ཀུབ་ཆོད་གི་འདོར་གྱི་ཚིག་དེ་ཡ་ར་འཇོག་གི་ཤེས་ལོ་ནི་མ་ར་ཡོད་ནང་གི་རྒྱུ་ལོ་ནི། དུ་མོ་ཟིག་ཀྱང་མ་རེད། ད་དྲང་མོ་བཤད་ཡིན་གྱི་ན་དུ་ཁྲིམས་ལུགས་ཀྱི་འགྱོ་ལུགས་ཟིག་རེད། ད་མི་མང་ལག་རོགས་པ་ཡིན་ད་ལི་ཡིན་གྱི་ན་དུ་ནི་ཉག་སུམ་སོག་དང་ན་དེ་ཅམ་ན་ཡིན་གྱི་ན་ཡོད་ནི། ད་དེ་འགྲོ་ཡིན་གྱི་ན་ད་ཅིག་མང་ཁ་ཉུང་ལེན་རེ་ཀུར་དེ་ཅམ་ན་ཡོད་ནི་མིན་ནི། དུ་ཟིག་ནི་ཅང་ཁི་རེ་ཧ་ན་ར་མི་ཐོག་པ་ར་ནོར་ལ་ར་མི་སྐྱེ་ནི་དུ་མོ་ཟིག་ད་མི་མང་གི་ད་ཁྲིམས་འཛིན་ཅིག་གི་འདུམ་འགྲིག་གི་ནང་ནི། ཅིག་རེ་ཅིག་ཧན་ཐོག་ས་དུ་ནུས་ཅི་ས་ཀྱི་ན་འདོན་ན་སྐྱ་ས་ཧན་ཐོག་ན་འདོན་ད་དག་ས་ཡོད་དུ་མོ་ལ་དེ་དང་འདི་ལ་ཁ་ན་ནི། ད་རང་རང་དུ་ཡིན་གྱི་ན་ད་ལྟ་ཚུལ་འདི་མོ་ཟིག་བཟུང་ད་ལི་ཧ་གི་ཡིན་ནི་ཡིན། དེ་དང་ན་མི་མང་གི་འདུམ་འགྲིག་གི་ཀུན་འདི་ཧ་ཅང་ཕན་པ་ཡོད། རེད་རེད། ཆི་ད་ག་ཕན་པ་ཡོད་གི་ཟེར་ན་འདི་ཡིན་གྱི་ན་ད་གི་དུ་གཅིག་པོ་གཅིག་པོ་ཡིན་གྱི་ན་ད་འདུམ་འགྲིག་གི་ཀུན་ནུ་གི་ལ་ཁ་ན་ནི་སྐད་དྲུག་འཐེན་གི། དུས་ཚོད་ཐུང་གི། དེ་འགྲོ་ནི་ཡིན་གྱི་ན་ད་གཞུག་གཙང་གི། འདི་ལ་ཁ་ན་ནི་ཕན་པ་ཧ་ཅང་ཆེ་གི་ཟེར་ནོ། ད་འདུམ་འགྲིག་གི་བྱེད་ཐབས་ཀྱི་ལ་ཁ་ནས་གཅིག་གྱུར་མ་རེད། དེ་བཙན་པོས་བཤད་ན་ཉམ་ཆུང་བཤད་ན་ང་འདྲ་ཡིན་ན་སེམས་ཆུང་གི་ས་སྐོར་ཡིན། ད་ཙི་གེ་ཟིག་ཅིག་ཐ་བ་འདྲ་འདྲ་སྐྱེས་ནས་ཟེར་ནས་ད་མོ་ཟིག་ཡིན། རེད་རེད། ད་གོང་ནས་ཨ་ཁུ་ཚེ་དཔལ་བཤད་གོ་གི། ད་རྒན་དོ་དོ་ཁྱེད་གཉིས་ལྟ་བུ་ཟིག་ཡིན་གྱི་ན་འདི་ཁྲིམས་འཛིན་ཅིག་གི་ལག་རོགས་པ་ཟིག་གོ་ནི་ར། ད་གང་ལྟར་ཀྱང་ཅིག་མི་མང་གི་བྱ་བ་དོན་དག་རེ་ཡོད་ན་ཡང་ད་ཅིག་གྱོད་ཡིན་ནི་ད་གཟི་ཡིན་ནི་བཤད་གོ་ནི། དེ་མོ་གི་ཁ་འཕྲོད་ན་ར་ཡང་རྒྱལ་ཁབ་ཡིན་ན་ཆོག་གི། མང་ཚོགས་ཡིན་ན་ས་གནས་ཡིན་ན་འདི་ཚོ་ཕན་མང་བོ་ཐོགས་གོ་ནི་རེད། དེ་འདི་ན་ད་རང་རང་གི་བྱེད་ཐབས་འདྲ་རྒྱུ་མ་རེད། ད་ང་ཚོ་ཅིག་ཚིག་ཡོད་ན་ཚིག་ཡོད་ས་ནས་བཅོས་ཡོད་མེད་ས་ནས་བཅག་གི་ཟེར་རྒྱུ་ཟིག་གོ་ནི་ཡང་མཚམས་མཚམས་མ་ཅིག་བཙན་པོ་ཡིས་བཤད་དགོས་ས་ར་ཡོད་ཀྱི་རེད། དེ་ན་ཨ་ཁུ་དོ་དོ་ལྟ་བུ་ཟིག་ཡིན་གྱི་ན་ཁྱོད་རང་གི་ཅིག་ད་དུས་རྒྱུན་དུ་ཅིག་གཟུ་བ་ཟིག་ར་འདི་མོ་ཟིག་གི་ཁ་འཕྲོད་ཐུག་ན་ཁྱོད་རང་གི་ཅིག་བྱེད་ཐབས་འདྲ་འདྲ་ཆི་མོ་ཟིག་སྤྱད་ལས་ད་བཤད་ནི། ཨོ་ལགས་སོ། སྔན་ཆད་ཐོག་དུས་དང་པོ་ལུས་ཆུང་རིའི་ལུས་ཕྲ་ནས་དཀའ་བ་རང་གི་སྡེ་བ་ཟིག་ནང་ན་དགའ་ཕོ་དགའ་གསུམ་གི་རྫ་དེ་ལས་འཇོག་གོ་རེད། ཅི་ཟེར་གི་ཟེར་ན་ད་གྱོད་ཟིག་བྱེད་དགོས་ན་ག་ཚ་ཡི་འདི་ཚ་ཡི་ད་དེའི་བ་ཀོ་ཧར་རྒྱུ་བ་ལོག་ག་བཞག་གི་དེ་ཧར་སྙོམས་ཟུར་སྙོམས་དེ་ལེན་ཡག་གི་བཏང་ནས་ད་གཟི་ཚིག་ཏུ་ཉི་མ་རང་མཐོང་བ་མ་ལྟ་ནས་ཉི་མ་ཅིག་འགོར་དགོས་ནི་ཟེར་ན་ར། འགོར་གི་ཅིག་གི་ད་ལས་ནས་བར་ཚིག་ད་འགོར་རྒྱུ་ནི་རེད་མེད་ནས་དེའི་ཉམས་མྱོང་ལེན་ཡག་གི་རང་གི་རྒྱུད་ལ་ལོ་ཡག་གི་ད་ལས་ཐག་གི་ཆོད་ནི། ཡང་དོན་ནི་འུ་ལུ་ད་ལས་ནི་ཁ་སང་དེ་རིང་གི་གནས་ཚུལ་འདི་བཟུང་ཚོད་ནས་འཇོག་རྒྱུ་ན་ད་དེ་རིང་ངོ་ཚེ་དཔེ་ལོང་ནི་ར་འདི་མོ་འགྲོ་གི་སོང་ན། ད་ཁྱོ་བའི་ཀ་བའི་ཧར་སར་གཉིས་ཀ་བའི་ད་ལས་ནི་ཐེངས་མ་གཉིས་རེ་གཉིས་རེ་བཟོ་ཡི་ནི་ད་ཚིག་རྒྱག་རྒྱུ་གོ་ཟིག་ད་འདི་ནང་ན་ཞུ་དག་ཞུ་ལི་ཡེ་གི་མེད་ནི་ཟིག་མེད་ཟིག་ཨ་རོ་འདང་རྒྱོབ་གོ་ཟིག་དེ་དང་མེད་ཟིག་ན་ད་དེ་ན་ཁྱོད་ཀ་ར་སྐྱོན་ཆ་འདི་མོ་ཡོད་གི་ཀ་སང་ར་སྐྱོན་ཆ་ཀ་མོ་ཡོད་གི་ཟིག་ད་ལས་ཧར་སར་ར་རྒྱབ་གཏོང་ནི། ཨ་རེད། ད་དེ་ཚོས་མཐོང་གི་མང་ཚོགས་བ་འགོར་ལི་མེད་གི་འགྲོ་སོང་མེད་གི་དེ་ཡི་ད་ལས་ནི་ཐག་གི་བཅད་བཏང་ན་ད་དོ་ཅང་གུ་དེ་ར་མཚམས་དུ་ནི་བུ་ལི་ནི་ཁེ་རེ་ཧྲུག་ཟིག་ལངས་ནི་ངུ་ངུ་ལྟར་གུ་གི་ཆག་ཆོག་ཆུ་ར་འཛོར་གི་གི་ཁ་གི་གི་གི་ནི་འོ་ཁྱོད་ཀྱི་མེ་ལ་ད་ལས་ནི། ཨོ་ད་ངོ་བཞག་བཏང་ནོ་ད་ཚིག་ངོ་བཞག་ན་སེམས་མ་མག་དུ་སྐྱབས་ཕྲག་ཧང་ནག་གཉིས་ཀ་མག་དུ་ནོ་ཧོ་ཚིག་ངོ་ཡི་གོ་ལྟར་ལྕགས་འཕོང་ཡི་གོ་ཟེར་ནོ་དུ་ཡི་བཏང་ན་ད་ཧ་ཅིག་རྒྱ་ཆེ་མང་ཤོག་ཟིག་གི་དུ་ངུས་སུ་ནི་ངུ་འཕྲོ་ལས་ནི་ཨོ་ད་ཡ་ཡ་ཡིན་ཟིག་འོ་ཁྱོད་ནི་གཏོང་། རེད། འདི་ལྟ་ན་མི་དམངས་འདུམ་འགྲིག་གི་རྩེ་ཁོག་རྫོང་ཁྲིམས་འཛིན་ཅུས་གི་མི་དམངས་འདུམ་འགྲིག་ཁང་གི་ནང་ནས་ང་གཉིས་ལོ་ངོ་7་གྱི་ཟིག་ག་ད་རྩེ་ཁོག་རྫོང་བར་རྫོང་མི་དམངས་སྲིད་གཞུང་སྡེ་གི་ཅུས་ཀྲང་སོགས་བཞིན། ཕ་ཡུལ་ཚོ་ནང་མཚོན་ནས་འཇོག་རྒྱུ་ན་ར་ཡོན་ཀྲང་སོགས་བཞིན་ཡོན་ཀྲང་སྔ་བཞུགས་འདི་མཐའ་དག་གི་ད་སང་གི་ཡར་ཐོན་གོ་གོ་ནི་འདི་མོའི་ད་ལས་སོང་ན་ད་འདུམ་འགྲིག་ཡེ་སུག་ལ་ཁ་ན་ད་དགའ་པོ་གཉིས་ཀྱི་ཕྱོགས་ནས་བཤད་ན་ར་འདི་མོ་གི་བྱེད་ཐབས་སྣ་ཁ་གཉིས་ཡོད་གི། རེད། འདི་དག་འདི་རང་གི་ད་གི་སེམས་ན་ཡོད་ནོ་གི་དོན་དག་ཡིན། སྤྱིར་གི་ཆེ་ས་ནས་གང་འདང་རྒྱག་དགོས་གི་ཟེར་ན་ཁྱོད་གཟུ་བ་ཟིག་རེད། གཟུ་བ་ཡིན་ན་གཟུ་དགོས་གི། རྒྱ་མ་ཡིན་ན་བཏང་དགོས་གི། ལས་རྒྱུ་འབྲས་གི་རྒྱ་ལུང་སྐེ་ན་འཐེན་ནས་ཤིང་གྲུ་བཞི་བྲེ་ཁ་ཐ་ལ་གཅོད་ནས་ཁྱོད་མྱི་གཉིས་མ་འགྲིག་ས་གི་གཟུ་བ་བྱ་དགོས་ནས་ཚུལ་མ་ཟིན་ས་གི་རྒྱ་མ་བྱ་དགོས་ནས་མྱི་ཟིག་ཡིན་བཏང་ན། ད་ཁྱོད་གང་གི་དགོས་ནི་རེད་ཟེར་ན་ཁྱོད་རང་སེམས་བརྟན་མོ་ཟིག་དགོས་གི། ད་གཡོ་འགུལ་མེད་པ་ཟིག་ཡིན་དགོས་གི། ད་ཁྱོད་བཟང་ས་ཡོང་ངས་བཤད་ན་ཡང་ཆི། ཡ་ཁྱོད་གི་ཁ་རུ་ཁྱག་རྒྱུ་ཟིག་ཡོང་ངས་བཤད་ན་ཡང་ཆི། རྒྱུ་ནོམ་པ་བསྟན་ན་ཡང་ཆི། ད་ཁྱོད་གི་ནང་ན་ཁྱོད་ཆེ་བཤད་གོ་ས་ར་ཡོད་གི། ཆུང་ཆུང་བཤད་གོ་ས་ར་ཡོད་གི། མྱི་ཁ་ལྟ་རྒྱུ་བཤད་གོ་ས་ར་ཡོད་གི། ཡ་ད་སོག་རྒྱུ་ལུག་རྒྱུ་ཆང་ཆུང་བཤད་གོ་ས་ར་ཡོད་གི། གང་ལྟར་ཀྱང་ཆི་ཟིག་བཤད་ལས་འགྱོ་ན་ར་ཁྱོད་གཟུ་བ་ཟིག་ཡིན་ན། ཁྱོད་རང་ཚུགས་བརྟན་མོ་ཟིག་ཁྱོད་ཅིག་གི་ཁ་མི་རྒྱུག་ནི། མྱི་བརྟན་མོ་ཟིག་ཡིན་དགོས་ནི། བསམ་པ་རྣམ་དག་ཟིག་ཡོད་དགོས་ནི། ཡིད་སེམས་དྲང་མོ་ཟིག་ཡོད་དགོས་ནི། རེད་རེད། ད་ལྟ་ཡིན་ན་འདི་ཁྱེད་རྣམ་པ་མཚོན་ན་ཅིག་ཁུལ་དང་རྫོང་རིམ་པ་གི་གཏམ་དཔེ་རྒྱུན་འཛིན་པ་གི་མཚན་སྙན་འདི་ར་རྒྱལ་ཁབ་གི་གནང་བ་ནི་རེད། འདི་ལྟ་བུ་ཟིག་ཡིན་གྱི་ན་རྒྱལ་ཁབ་ཡིན་གྱི་ན་ར་འདི་ཚད་གཞི་དང་དམིགས་ཡུལ་ཁུ་གེ་ངེས་ཅན་ཟིག་གི་སྟེང་ནས་འདི་ལྟ་བུ་གི་མཚན་སྙན་དུ་བྱིན་ནོ་ནི་རེད། ད་གང་ལྟར་ཀྱང་ཁྱེད་རྣམ་པ་མཚོན་ན་གཟོད་ཅིག་རྟ་བརྒྱའི་མགོ་ནས་ལྕགས་ཡི་གེ་མྱི་བརྒྱའི་སྒོ་ནས་གཏམ་བཤད་ལས་ཟེར་རྒྱུ་ཟིག་ནོ། གང་ལྟར་ཀྱང་དེ་མོ་གི་མྱི་ཆེན་ཏག་ཏག་དེ་ཡིན་དང་ན། ད་གང་ང་སོང་བའི་གཏམ་ཟིག་བཤད་གི་འདུག་དགོས་གི་བཤད་དགོས་གི་ར། ཡང་རང་གི་མྱི་གཤིས་གི་ལ་ཀ་ནས་ཟེར་དགོས་ནི་ར། ཁྱོད་ཁ་གི་བཤད་ནོ་ར་ལག་གི་ལས་ནོ་སེམས་མ་དྲན་ནོ་ར་ཀ་ཐམས་ཅད་པོ་ཅིག་ཐོ་ཟིག་ཐུག་དགོས་གི། འདོད་སྐྱིད་གི་འདི་མོ་གི་ཡང་བསམ་ཚུལ་ཟིག་ར་ཡོད་གི། དེ་ཡིན་དང་ན་རང་གི་མྱི་གཤིས་གི་སྟེང་ནས་ད་རང་གི་གཏམ་བཤད་ནོ་ཆེས་འགན་འཁུར་དགོས་གི། འདིའི་སྟེང་ནས་རང་རང་གི་དྲན་ཚུལ་རེ་བཤད་ན། ད་ལྟ་ཀོ་ལྟ་བ་ཀོ་དེའི་ད་ལི་འདིའི་འདྲི་ཚིག་ཧང་དང་ན་ད་དེ་ཅིག་མ་བཤད་ས་མི་འཇུག་གི། མ་བཤད་ས་མི་འཇུག་ར། ད་དེ་རིང་ཁྱོད་གཏམ་གི་འགྲན་བསྡུར་མ་རེད། ནང་ང་ཅང་ཁི་རེ་གཏམ་དཔེ་མང་ཟིག་འཇོག་རྒྱུ་ར་མེད་ཁི་ར། ད་ཁྱོད་འདི་ཁ་བརྡ་ལྟ་བ་རེད་མོ། རེད། དེ་དང་ན་ད་དེ་འདྲ་སྐད་ཆ་བཤད་མཁན་ཡིན་ན་མྱི་ཟིག་རེ་ཨ་ཟིག་བྱ་བོ་ནི་སྟག་ཤ་ར་རེད་ན། གཏམ་ཁ་ལྕེ་དགོས་ཟེར་གོ། རྒྱ་རི་དྭགས་དགོས་ཟེར་གོ། བློ་རི་ཀ་དགོས་ཟེར་གོ། ཁྱོད་རྒྱ་རི་དྭགས་ཅན་ཟིག་ཡིན་ན་ར། ཁྱི་མོ་དཔའ་བོ་ཟིག་ཡིན་ན་ར། གང་རེད་ཟེར་གྱི་ན། ཁྱོད་དུ་ནང་ཧ་ནི་ནང་ང་དཔའ་ཐུབ་གོ་དང་ན། ཁྱོད་མྱི་ཤི་ཐུབ་གོ་སུ་མ་རེད། མི་རིགས་རང་གི་ནང་མི་དཔའ་ཐུབ་གོ་དང་ན་ཐུབ་གོ་སུ་མ་རེད། རང་གི་བཟའ་ཚང་ར་བུ་ཕྲུག་གི་ལ་ཀ་དཔའ་ཐུབ་གོ་དང་ན་ཁྱོད་ཐུབ་གོ་སུ་མ་རེད། ཁྱོད་དཔའ་ཐུབ་གང་ང་གོ་དགོས། ཁྱོད་གོ་ས་ལོ་གི་ཁྱོད་དེ་གོ་ཤེས་ཆོག་བུ་ལོ་ར་སྐད་ནར་དེར། དེ་འདྲ་གཏམ་ཁར་ཆེ་ནར་དེར། གཏམ་ཁར་ཆེ་ཅུག་ཅིག་བཤད་ཤེས་གི་དེ་དེ་མེད་དེ་དེ་བཤད་ནུ་ཤེས་ནུ་དེ། ཆེས་དོན་ནི་ཧན་དོག་ནི་མར་གོ་དྲི་བ་ཞུ་ཡི་སྙིང་བཀའ་ལི། ད་ཁྱོད་བུ་ཧྲ་ཡི་སྡེ་བ་ཕན་ཐོགས་ནི་མར་གོ། ཁྱོད་སྡེ་བ་གི་ནང་དཀྲུག་གི་སྐད་ཆ་བཤད་ལས་སོང་ན། ཁྱོད་གཏམ་དེ་ད་དྲང་མོ་བཤད་འཇུག་རྒྱན་ཁྱོད་ད་ཤེས་ནོ་ར་ཡིན་མ་ཤེས་ནོ་ར། དེ་དང་ན་གང་རེད་ཟེར་གྱི་ན་དེ་ད་སྐད་ཆ་བཤད་ནི་ཡིན་ཡ་བུ་ཧྲ་ནི་དེ་ད་མྱི་དོག་གུ་ད་མི་ཧྲ། ད་དེ་ཅང་ཁི་རེ་ཨ་མ་མར་གི་མོ་ལོང་རྒྱུ། ཨ་བུ་སྲོག་སྐྱོབ་བཙོང་རྒྱུ། དེ་ར་ཐེ་སེམས་མེད། ངོ་ཚ་སྙིང་རྗེ་མེད་ཟེར་ནོ། ཉག་ཤི་ཟེར་གོ་འདག་ཅིག་མེད་ལ་ད་ད་ངས་གཞུང་གི་སྐད་ཆ་འདུག་བཤད་ན་ད་ངོ་མ་བཤད་ཡོད་ཀྱི་ན་ཟེར་གི་འདུག་ཀྱི་ན་མི་འཇུག་མ་ཁག་གཙོ་བོ་གང་རེད་ཟེར་གྱི་ན་ད་རང་སྟེང་ནས་འགོ་བཙུགས་ད་ལས་རང་གི་ཉག་ཤི་ས་བོ་དོ་ན་ད་ཉག་ཤི་ཨེ་མོ་དོ་གཏོང་གྱི་ན་བྱ་ཡོད་ཚིག་གོ་ལག་འགྲུབ་ཡོང་གི་ཉག་ཤི་འདི་གཙོ་བོ་ཡེ་ཆུ་འདི་གཏོང་འདི་སྐད་ཆ་འདྲ་གཏམ་བཤད་མ་བཤད་ལ་ར་མེད་གི་བུ་ཧྲ་མ་ཧྲ་ར་མེད་གི་བློ་ར་ཀ་ཡོད་མེད་ལ་མེད་གི་ཉག་ཤི་གཙོ་བོ་དོ་ཆུ་ཉག་ཤི་དྲང་མོ་དོ་ཆུ་ད་མྱི་ཀུན་མཐུན་དུ་ཡོང་ཆུ། འདི་དག་འདི་ད་གལ་ཆེན་ནང་གི་དོན་ཆེན་འདིར་མྱི་གཅིག་གཙང་མ་དུ་མེད་ལ་ཆི་མོ་དུ་ཡིན་ནི་རྒྱུ་ནོམ་པ་ཡོད་ལེ་ར། ཁྱོད་དེ་རང་ནང་སྐར་རྒྱུ་ནོམ་པ་ཆི་མོ་དུ་བཏང་ན་ར་ད་ཡིན་ན་གཅིག་གི་ད་ཟིག་ར་སྡུག་གི་བྲིས་ཟིག་ར། ཁྱོད་རང་གིས་ཧ་ར་ལག་གང་ན་ཧ་ར་མ་སོང་ཁྱོད་ལག་ནི་སུ་ར་འོང་ནི་བོ་ཅི་མ་རེད་ད་དྲང་མོ་བཤད་ནི་འགྱོ་ཆེ། རེད། ཨོ་ལེ་ཁྱོད་མྱི་གཅིག་ཨ་ཟ་ཟིག་ན་ད་ཡོད་ཆེ་རེད་ད་དུ་མོ་ཟིག་ཡ་ད་ང་རང་གི་ཆེ་ད་དུ་མོ་ཟིག་ད་ཅི་མེད་ཁ་གོ་ད། ཨ་རྒན་ཚེ་འཕེལ་ལགས་ཀ་སོང་བ། ཀ་མོ་ཟིག་རེད་ད་ར་གཏམ་བཤད་ནི་ཟིག་ཡིན་ཐང་ན། ད་ཙི་གེ་ཟིག་ཁ་ཡ་ནང་ད་འཚོགས་ས་ཟིག་ཡིན་ན་ཆེ། རི་སྡེ་བ་འཚོགས་ས་ཟིག་ཡིན་ན་ནང་ཚོ་བ་འཚོགས་ས་ཟིག་ཡིན་ན། ཁམས་ཁུལ་སྡེ་བ་དཔོན་པོ་ཡིན་ལང་ཁུལ་སྡེ་བ་གཡོག་པོ་ཡིན་ཟེར་ན་ར་ངས། ད་ཁམས་ཁུལ་དུ་ཡར་སྐད་བཞག་གི་ནི་དེ་རང་སྡེ་བ་ཚོ་བ་ཟིག་གི་ནང་ཟིག་ན། ཇུས་ཟིག་འོ་ནི་ཡིན་ན་ཡང་ཆེ་རང་ཁུལ་གི་ཇུས་ཟིག་འོ་ནི་ཡིན་ན་ཡང་ཆེ་ད་བཟང་ངན་གང་གི་ཕྱོགས་འཚོགས་ན་ར། ཁ་མཁས་ནོ་གི་མྱི་དེ་ཁ་སྔ་ཀྱག་ཡེད་དགོ་ནི་རེད། ཁ་སྔ་ཀྱག་ཡེད་ནི་ཟིག་ཡིན་ན་ཁྱོད་ཁ་ནང་ནས་ཅིག་ཀྱག་ནི་ཟིག་ག་ཕན་ཐོགས་མེད་གི། ཁ་སྔ་ཀྱག་དེ་ཤོར་ན་ཁྱོད་ལས་དྲང་འདུག་ཟིག་གོ། རྒྱུ་འབྲས་ཟིག་ག་འདང་རྒྱ་ཡི། ཨོ་ད་དེ་རིང་གར་སྟེགས་བྱ་འདུག་ཟིག་རེད་གོ་ནི་ན། དཔེ་འཇོག་རྒྱུ་ན་ལྷ་ཁང་གསེར་ཁང་ཟིག་བཞེངས་སྐྱིད་ལ་རང་གི་བླ་མ་དཔོན་པོ་ཟིག་ར་བོན་སེར་མོ་ཟིག་ཡོང་གི་ད་ལི་ནི། ཨོ་ད་ད་སང་གི་སྡེ་བ་བོ་ལག་ཟིག་མ་སྲུང་ན་ལན་ཇག་ཟིག་མ་བརྐུས་ན་མི་བ་གི་གོ། དེ་དང་ན་ད་ཁྱོད་ཚོ་ཡིན་གྱི་ན་ད་ཧ་ནི་གི་ཅིག་བཤད་ན་ཁ་ལེན་ནི་རེད། ཚིག་རྩ་ནི་རེད། ཚིག་གོང་བ་འཇོག་ནི་རེད། ཁྱེད་འདིའི་ནང་དེ་ད་བསམ་པ་ཡར་སོང་སྐུད་པ་ཡར་འཁུག་གི་ཁ་བརྡ་དེ་ཡི་སྒོ་གི་དུ་ཟེར་གཏོང་ར། ཨོ་ད་ཡ་ཡ་ཟེར་ད་ལི་ནི་དུ་ནི་བཙོག་དགོ་བཏང་ནི་རེད། ད་ཁྱོད་ཁ་སྔ་ཀྱག་ཡིན་ནོ་གི་ལོག་སོང་ནི་རེད། ལོག་སོང་ནི་རེད་དྲ་ར་ད་དུ་ཟིག་ནི་ངོ་མ་བཤད་ན་བཟང་ངོ་ངོ་རིག་གི་ངན་པའི་རྫོང་ཁོ་རེད་ནི་ད་གཅིག་སྟེར་ར་གཉིས་སྟེར་ར་ཨ་ར་ཆུ་གཅིག་བྱིན་དགོ་ཟེར་ཧུར་བསྐྱལ་ན། ཁྱོད་བས་སང་དེའི་ནང་ན་སྟེར་རྒྱུ་ཡོད་ནི་མེད་ནི་གཉིས་ཀ་ནི། ལག་སྲུང་ས་ཡོད་ནི་མེད་ནི་གཉིས་ཀ་ནི། འདི་མཐའ་དག་འདང་ཟིག་རྒྱ་ཡིན་ནི་ད་ཐུ་ལ་ཡུག་གི་ན་ཆེ་ཆུང་མེད་ནི་ཞུ་ཨ་མའི་ལུག་ན་མང་ཉུང་མེད་ནི། འོ་ད་མེད་པོ་ར་འདི་མོ་ཟིག་ད་ཟེར་དགོས་རྒྱུ་རེད། ད་ཡོད་ནི་ཟིག་གི་ཡོད་ནི་ཟིག་གི་ཚུལ་བྱིན་བཏང་ན་ཡོད་ནི་བརྒྱ་འབུ་སྟོང་འབུ་མེད་ནི་མེ་ཏོག་ཆེན་པོ་ཟིག་མེད་དྲ་ད་འཆར་གཞི་ཟིག་བཞག་གི་སྟེར་དགོས་ནི་ཟིག་ཡིན་ན་ར། ཡོད་མི་གཉིས་གི་ཚབ་ཏུ་གཅིག་ཡིན་ནི། ཁ་སྔ་བ་ཟིག་བཀྱག་ན་ར་རྒྱུ་འབྲས་ཟིག་མེད་ནོ་མེད་ནོ་གི་སྡུག་བསྔལ་དེ་ར་ཅིག་ཤེས་ནི་ད་ཡོད་ན་ཙམ་བྱེད་མི་དགོས་ནོ་རེད། འདི་མོ་ཟིག་ཨ་རེད། ད་འོར་སྐུ་ཆུ་བཤད་ནི་འཇོག་རྒྱུ་ན་གི་ཟིག་གཏམ་གི་ཁ་དཔེ་རེད་ད་ཟེར་ནི་རེད་མོ། ད་གཏམ་བཤད་ནི་ཟིག་གི་ཁ་མི་བཤད་རྒྱ་ཅང་ནི་ཟིག་གི་རྒྱུས་མི་ཆོག་ཟེར། ད་ཅི་འགུ་ནི་བཤད་གོ་ནོ། ལས་རྒྱུ་འབྲས་བཤད་ནི་ཟིག་ཁྱོད་ཇུས་ཟིག་བཤད་ནི་གཟི་བ་ཟིག་ན་ད་རང་ཚུགས་ལྟད་མོ་ཟིག་དགོས་གི་ཟིག་ནོ། ད་ཙི་གེ་ཟིག་གཏན་ཚིགས་གི་རང་བཞིན་ཟིག་མེད་ན། ད་ད་གི་འདི་ར་གཉིས་ཀ་ཨ་ན་མ་ན་རེ་འདོར་སྐྱིད་དུ་རེད། ད་མི་གི་ད་ཁར་ཁར་གི་དུ་མོ་ཟེར་ནི་གི་ཟིག་སྤྱི་ཚོགས་གི་ཁྲོད་ན་ཡོད་གི་མོ། ད་སྔན་ཆད་གི་ཆུང་མ་ཅིག་ཅིག་ཨ་བ་གཉིས་ཀ་ལོང་ཐོང་ནི་རེད་བ་ར་ཨ་མ་ཅིག་སང་གི་ནི་རེད། ད་ག་ཚོ་ཧ་སྟག་ཡིན་ནི་རེད་མ་གཟིག་ཡིན་ནི་རེད། ཁྱོད་སྟག་ར་གཟིག་གི་རྒྱུད་ཡིན་ན་ཁྱོད་སྟག་གཟིག་གི་རྒྱུད་དེ་རང་ནང་ཁ་མྱི་ཁ་སི་གཏོང་ས་ཟིག་ར་གི་རྟ་ཆང་འཐུང་གཏོང་ས་ཟིག་མེད་ཁི་ར། འོ་ད་ཁྱོད་ཅིག་རྒྱུད་ཨ་ཙ་ཟིག་མྱི་རྒྱུད་ཨེ་མོ་ཟིག་ན་ཁྱོད་ལྟད་མོ་ཟིག་འདུག་གོ་གི། ཁྱོད་ཁྱིམ་ཚང་ཡོད་ན་བྱམས་སྐྱོང་ཟིག་ཡ་རང་གི་ཁྱིམ་ཚང་ཚོ་ནས་འགྱོ་རྒྱུ་ན་ར་ད་ཕ་མ་ཡོད་ན་དེ་གོ་ཤི་ཟིག་ཡ་བཙུན་མ་དང་བྱིས་པ་གཉོར་ཤེས་ཟིག་འདི་མོ་གི་བསམ་པ་ད་སྒོར་མོ་ཆ་ཞིག་ཡོད་ན་ར་ཁར་ཁུ་གི་རང་གི་སོང་བའི་ཆང་འཐུང་གི་ལས་རང་གི་སོང་བའི་རྒྱན་འཇོག་གི་ལས་དང་ཨ་ཡིག་མ་བུ་ཚོ་ལག་ནས་ངར་ཚོས་ཆི་ཟིག་ཡོད་ན་ར། སོག་ལུག་ཆ་ཅིག་བཙོང་རྒྱུ་ཡོད་ན་མར་ཆ་ཟིག་བཙོང་རྒྱུ་ཡོད་ན་བཙོང་བཏང་ནོ་རིན་པ་དེ་རང་གི་བེད་སྤྱོད་ལས་འཇོག་གོ་ནི་འོག་གི་དུ་མོ་ཟིག་ཨ་ཅང་ཁྱོད་རྒྱུད་ལ་ཧྲ་ཡི་གཏམ་བཤད་ལས་ཕན་ཐོགས་མེད་ལ། ཚིག་གི་ལྟ་རྒྱུ་ན་ངོ་མོ་བཤད་ཉག་ཅིག་བཏང་ཅིག་དེ་ཁ་ནར་དེ་རེད། ད་སྐད་ཆ་ཞིག་ཙོག་སོང་ནས་འདྲ་ཐང་ར། ད་དུ་མོ་ཟིག་གི་ཆོག་འདི་གོ། རེད་རེད། དེས་ན་འདི་ད་གོང་ནས་རྒན་རྣམ་པ་གཉིས་ཀྱིས་ད་གཏམ་ཟིག་བཤད་ན་སེམས་ཟིག་དྲང་དགོས་གི་ཟེར་རྒྱུ། མྱི་གཤིས་ཟིག་ཡག་དགོས་གི་ཟེར་རྒྱུ་དེ། འོན་གྱི་ན་ཁི་གེ་ཅིག་གཏམ་ཟིག་བཤད་ན་ཟིག་གི་གཏན་ཚིགས་གཙོ་བོ་ཟིག་རེད། དེ་འདི་ན་ད་ཅོ་རི་ལྟ་བུ་ཟིག་ག་མཚོན་གྱི་ན། ད་འདི་སྐབས་གསུམ་པ་གི་སྟེང་འདི་ནས། འོ་སྐབས་གཉིས་པ་གི་སྟེང་ར། ད་ཁྱེད་རང་གཏམ་དཔེ་གི་འདི་འགྲན་བསྡུར་གི་ཁྲོད་ནས་ཨང་དང་པོ་བླངས་བ་གི། དེ་ཡིན་ན་མ་འོངས་པ་ན་རང་གི་སྐད་ཆ་ཟིག་བཤད་དགོས་ས་ཟིག་ག་ཐུག་ན་བཤད་དགོས་རྒྱུ་རེད། དེ་གི་ཡིན་གྱི་ན་ཡང་རང་གི་མྱི་གཤིས་གཉིས་ཀ་ཐུག་ཟིག་ཐུག་དགོས་རྒྱུ་རེད་བསམ་མི། ཁྱོད་འདིའི་ཐོག་ནས་ཅིག་བསམ་ཚུལ་དྲན་ཚུལ་ཅི་འདྲ་ཡོད་གི། རྒན་ཚེ་དཔལ་ད་ནི་ཁྱེད་རྣམ་པས་གསུངས་པ་ནང་བཞིན་རེད། དེ་གི་གཏམ་ཟིག་བཤད་ན་དེ་གི་གཙོ་བོ་རང་གི་མི་གཞི་དེ་རག་ལས་ནི་རེད་བསམ་གི། དེ་གི་ཆོས་མྱི་ཡ་བཤད་གི་མཐུ་བོ་ཆེ་ཟེར་རེད། སྡུག་རང་རྩུབ་ཐོན་དུས་མཐོ་ལོ་བཤད་ཅན་པོ་དེ་གི་གཞན་ན་བླ་མ་དཔོན་པོ་དུང་དམར་ཁ་ཟེར་གཏམ་དཔེ་བཟང་རེད། དེ་གི་མྱི་ཐོག་པདྨ་ཁ་བྱེ་ཟེར་ཡོད། རང་ཐོག་སྒྲོ་ལ་ཁ་བྱང་ཟེར་དུས་མྱི་ཟིག་གི་སྟེང་ཁ་ཆེ་བོ་ཆེ་བོ་ཟིག་བཤད་དུས་རང་གི་སྟེང་ཐོན་དུས་དེ་མོ་ཟིག་མི་བ་གི་བསམ་ཆེ་ཟིག་ཡིན་དུས། ཁ་ཁོག་གཉིས་ཀ་མ་མཚུངས་ན་མི་བྱེད་རྒྱུ་ཆོས་བྱེད་དེ་འདྲ། བཏང་སྙོམས་གཉིས་ཀ་མ་མཚུངས་ན་མི་མཐོང་རྒྱུ་ནག་ཁུ་ཡིན་འདྲ། དེ་གི་ད་ཁ་ལྕགས་ཁ་ལྟས་མ་འཛོམས་ན་ཟེར་གི། བཏང་སྙོམས་གཉིས་ཀ་མ་འཛོམས་ན་ཟེར་གི། དེ་མི་མཐོང་རྒྱུ་ནག་ཁུ་ཡིན་ནི་རེད། དེ་མོ་རེད། དེ་ཡིན་ཐབས་ཟིག་དུས། ད་སྔ་རང་གི་ཅིག་འགྲན་བསྡུར་ཟིག་བཏང་འགྱོ་ཁ་ཡིན་འདྲ། ཡིན་ན་ཡང་མྱི་དེ་ཆི་མོ་ཡིན་འདྲ་ཟེར་དུས་གི་ནི་ཅིག་འུ་ཆ་ག་ཡ་རབས་བླ་མའི་འདུ་ཤེས་བདེ་ཟེར་ཡོང་འདྲ། མ་རབས་བླ་མའི་འདུ་ཤེས་ཕུང་ཟེར་ཡོང་འདྲ། ཡ་རབས་མ་རབས་སྤྱོད་པའི་ཤེས་འདྲ། ས་ཆ་གང་ཡིན་བཀའ་གི་ཤེས་འདྲ། དཀོན་མཆོག་གུས་པའི་དམ་ཆོས་སྒྲུབ་ཟེར་འདྲ། ཕ་མ་ཡོན་ཏན་ཅན་ལ་བཀུར་ཟེར་འདྲ། དེ་གི་ཕ་མ་དང་ཡོན་ཏན་ཅན་ལ་གུས་བཀུར་དགོས་འདྲ་ཟེར་མ། ང་མི་དེ་གི་རྩ་ཡ་ཟིག་མེད། ང་མི་མཁས་པ་ཟིག་དེ་མེད་བསམ་ད་ཁྱེད་རང་ཡིས། ང་རྒྱལ་ད་ནི་ཁེངས་དྲེགས་གི་མགོ་བོ་ཡར་གནམ་ནང་སོང་འདུག་ན། དེ་མདུན་ལམ་མདུན་སྐྱོད་གི་ལམ་ཁ་ཆེ་བོ་ཟིག་མེད་བསམ་རྒྱུ་ལྟ་ཚུལ་དེ་མོ་ཡོད། དེ་གི་རང་རང་མི་གཞི་ཀུན་སྤྱོད་ཟེར་རྒྱུ་དེ་སྡོང་བོ་ཚད་ལྡན་ཟིག་ག་ཆ་བཞག་ན་དེ་གི་རྩ་བ་ལོ་དང་བཟང་ཚབ་ཡིན་ཟེར་འདྲ། དེ་གི་ལོ་མ་དང་བཟང་ཚབ་མེད་ན་སྡོང་བོ་སྐྱེ་སྟེར་མ། སྡོང་བོ་འཕྲེད་དང་བག་ཡོད་ཡིན་ཟེར་འདྲ། དབྱར་ཁ་གྲང་ཞིང་དམ་བཅའ་བརྟན་ཟེར་འདྲ། མེ་སྲེག་དད་དང་གཏོང་ཕོད་དེ་འབྲས་བུ་བདེ་ཞིང་རྟག་པར་སྨིན་ཟེར་དུས། སྡོང་བོ་ཚད་ལྡན་ཟིག་མི་གཞི་ཚད་ལྡན་ཟིག་དགོས་དུས་ཆ་བཞག་ཡོང་འདྲ། དེ་གི་མྱི་དེའི་ཀུན་སྤྱོད་ད་ནི་མི་གཞི་ངན་པ་ཟིག་ཡིན་ན། ཕྱི་དངོས་པོའི་དཔལ་ཡོན་ཇེ་རྒྱས་ཇེ་ལེགས་སོང་ཡི་གནམ་ལྟ་བུ་ཟིག་ན། ནང་བསམ་བློའི་དཔལ་ཡོན་ཇེ་རྒྱས་ཇེ་ལེགས་མ་སོང་ན་ཧ་ཅང་གི་ཡང་དབུལ་བོ་ཡིན་འདྲ་ཟེར་རྒྱུ་དེ་མོ་ཟིག་འདུག་བླ་མ་ཟིག་ན་དེ་གི་ད་ཅིག་ཅིག་གི་བླ་མ་ཙ་ཟིག་ན་གྲུབ་མཐའ་རྩོད་ལེན་ནི་མི་ཡག་གི་མོ་འདུག་རེད། འོ་ཡ། རྗེ་བླ་མའི་ཆོས་ར་འཁྲུག་པའི་དོན། ཆོས་གྲུབ་མཐའ་ཆགས་སྡང་བྱས་པའི་ལན་ཟེར་འདྲ། གོང་དཔོན་པོའི་ཁྲིམས་ར་འཁྲུག་པའི་དོན། ཁྲིམས་གཡོ་ཟུར་ལྐོག་རྔན་ཟོས་པའི་ལན་ཟེར་དུས། གོ་ས་ཟིག་ཡོད་ན་མི་གཞི་ཟིག་དེ་བས་ཀྱང་མ་བཟང་ན། གོ་ས་དེ་འདྲ་ནི་མི་གཞི་ཟིག་མེད་ན་དེའི་གོ་ས་དེ་ཡང་ཡུན་རིང་གི་མི་བརྟན་གྱི། བླ་མ་དེ་འདྲ་བའི་མཚན་སྙན་བཟོ་ན་མི་གཞི་དེ་འདྲ་བའི་མཚན་སྙན་ཟིག་མེད་ན། དེའི་བླ་མ་དེའི་མཚན་སྙན་ཡང་ཡར་མི་འགྱོ་རྒྱུ། འཇིག་རྟེན་གྱི་ཡོད་ཚད་མེད་ནི་མི་གཞི་ཀུན་སྤྱོད་དུ་རག་ལས་གི་བསམ་རྒྱུ་བསམ་བློ་དེ་ཡོད། དེ་གི་སྤྱི་ཁྱབ་ཀྱི་བཤད་ན་མདོ་སྟོད་མདོ་སྨད་གཉིས་ཀྱི་ནང་ན་དེ་གི་མཁས་པ་མ་ཡིས་མེད་གི་ཟེར་ནི་མིན་ན། ད་ནི་སྤྱིར་དབུ་ན་ཆུ་ཚིགས་ཀྱི་ནང་ན་ཤེས་རབ་ཀྱི་སྣ་ཅན་ཟེར་རྒྱུ། ལོང་བ་ཆུ་ཚིགས་ཀྱི་ནང་ན་ཡེ་ཤེས་ཀྱི་སྤྱན་ཅན་ཟེར་རྒྱུ་འཇིག་རྟེན་གྱི་གཏམ་དཔེ་ཡོད། དེའི་ནང་ན་ཁམས་ཕྱོགས་བཤད་ན་ནུ་ཟུར་ལྷག་བསམ་ལྟ་བུ། མདོ་སྨད་ད་བཤད་ན་རྒན་རོང་བོ་ཚེ་དཔལ་ལྟ་བུ། འདི་དང་འདི་ལྟ་བུའི་དེ་གི་མི་གཞི་ཡག་པ་དང་ཀུན་སྤྱོད་ཡག་པ་དང་བསམ་བློ་ཡག་པ་གི་ད་དེའི་ཁྱབ་རྒྱ་འདྲ་བོའི་སྟེང་གི་རང་གི་ཡིན་ན་མུ་མཐུད་དུ་ཅིག་མི་གཞི་ཀུན་སྤྱོད་ཀྱི་སྟེང་ན་འབད་པ་བརྩོན་འགྲུས་ཡེད་རྒྱུ་དང་ནི་ཕྱི་བཞུགས་ཀྱི་ད་ཧན་ཆོད་ཀྱི་ཡང་གཏམ་བཤད་པ་རྣམ་པ་དེ་བཞིན་གྱི་རང་གི་ཤེས་ཚད་འབྱུང་ཚུལ་གྱི་ད་ཅིག་མི་གཞི་ཀུན་སྤྱོད་དེའི་སྟེང་གི་སློབ་གསོ་རྣམ་སྨིན་གྱི་ཙི་གེ་རེ་ཨེ་ཐང་བསམ་རྒྱུ་བསམ་བློ་དེ་མོ་ཡོད་ལགས། རེད་རེད། བཀའ་དྲིན་ཆེ། ད་ལྟ་ཡིན་ན་འདི་དེ་རིང་གི་ལེ་ཚན་འདིའི་ནང་ང་ད་མྱི་རབས་གསུམ་གྱི་གཏམ་བཤད་པ་ཟིག་འདི་མོ་ཟིག་གི་གླེང་གཞི་གི་སྟེང་ནས་ད་ཁྱེད་ཆོ་རྒན་གཞོན་བར་མ་གསུམ་བོས་བསྡད་བཏང་ངས། ད་འུ་ཟོ་བོད་གི་གཏམ་བཤད་ལུགས་བཤད་སྟངས་འདི་ཆི་འདྲ་ཟིག་རེད། འདིའི་སྐོར་གི་གླེང་མོལ་བྱས་ནི་རེད། ད་ལྟ་ཡིན་ན་ཁུ་གི་གཏམ་གི་སྒྱུ་རྩལ་དེ་ར་གཙོ་བོ་རེད་དྲ་ར། ད་གཙོ་བོ་གཙོ་བོ་དེ་མྱི་གི་མྱི་གཤིས་ཡག་པ་ཟིག་ཡིན་རྒྱུ་འདི་ཁྱེད་རྣམ་པ་གི་ར་གོང་ན་བཤད་གི་ཡོད་གི། ད་སློབ་དཔོན་ཀླུ་སྒྲུབ་གི་གསུང་ན་ར། དཔའ་བོ་དུད་འགྲོ་ལའང་ཡོད། ཕྱུག་པོ་ཀླ་ཀློ་ལའང་ཡོད། དོན་དང་མཐུན་པའི་གཏམ་སྨྲ་བ་འཇིག་རྟེན་འདི་ན་ཤིན་ཏུ་དཀོན་ཟེར་རྒྱུ་ཟིག་ཡོད་ག། དེ་གི་ར་ཡིན་གྱི་ན་རང་ང་ཁ་བདེ་ནི་ཙམ་ཟིག་གི་མི་ཆོག་གི། གཏམ་ཡོད་ནི་ཙམ་ཟིག་གི་མི་ཆོག་གི། གཙོ་བོ་ཁ་སེམས་གཉིས་ཀ་ཐུག་ཟིག་ཐུག་གི། ཅིག་མྱི་གཤིས་ཡག་པ་ཟིག་ཚང་རྒྱུ་འདི་ད། ད་དེ་རིང་གི་འུ་ཆོའི་ལེ་ཚན་འདི་མཚོན་ན་ར་ཁུ་གི་ཅིག་སྲོག་ཤིང་ན་འགྲོ་དེ་རེད། དེ་མ་གཏོགས་ཡང་གཏམ་གི་སྒྱུ་རྩལ་ཁོ་ན་བཤད་ལས། ཁུ་གི་མྱི་གཤིས་ར་དེའི་རིན་ཐང་དེ་ཟོ་ཅིག་མ་ཤེས་ན། ད་རྩ་བ་འོ་ནས་ཡལ་ག་འཛིན་པ་ཟེར་གོ་ནོ་དེ་གི་ལོག་རྒྱུ། དེ་སྟབས་ཀྱི་མཇུག་མཐར་ཡང་ཅིག་མི་གཤིས་ཀྱི་སྐོར་གི་ཅིག་གླེང་ནི་རེད། དེ་ན་ད་ཁྱེད་རྣམ་པ་ས་ཐག་རིང་གི་ཡོང་ངེ་འདི་ནས་ང་ཚོའི་ལེ་ཚན་དེ་རྒྱབ་སྐྱོར་ཡེད། འདི་ཡི་ཅིག་ཡིན་ནོ་ངོ་མ་བཀའ་དྲིན་ཆེ། འོ་ལགས་སོ། རེད། དེ་ནི་ཁྱེད་དང་ཁོའི་གྲོགས་པོ་རྣམ་པ། དེ་ཡིན་ན་ཐེངས་འདིའི་དུས་ཀྱི་གླེང་མོལ་ཞེས་པའི་ལེ་ཚན་གཏོང་མཚམས་འདི་ནས་འཇོག། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།